ད་དེ་ཡང་བསྟན་པ་འདི་ལ་སྟོན་པ་གཉིས་པ་དང་གྲགས་པ་དཔལ་མགོན་འཕགས་པ་ཀླུ་སྒྲུབ་ཞབས་ཀྱིས། ཨ་ནི་བདག་ཉིད་དང་ནི་འཇིག་རྟེན་འདི། བླ་མེད་བྱང་ཆུབ་ཐོབ་འདོད་ན། དེ་ཡི་རྩ་བ་བྱང་ཆུབ་སེམས། རི་དབང་རྒྱལ་པོ་ལྟར་བརྟན་དང་། ཕྱོགས་མཐས་གཏུགས་པའི་སྙིང་རྗེ་དང་། གཉིས་ལ་མི་བརྟེན་ཡེ་ཤེས་ལ་ཟེར་ནས། འོ་ད་ཅིག་སངས་རྒྱས་པའི་ཆོས་ནས་ཨ་ནི་བསྒྲུབ་བྱ་མཐར་ཐུག་འདི། སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན། རང་གཞན་གྱི་དོན་གཉིས་མཐར་ཕྱིན་པ། རྣམ་པ་ཐམས་ཅད་མཁྱེན་པའི་གོ་འཕང་ད་འདི་སྒྲུབ་ཡག་ཡིན་པ་རེད། འོ་ད་ཁ་བཏགས་མ་གཡུག་ཨ། ཁ་བཏགས་མ་གཡུག་ཨ། ཁ་བཏགས་མ་གཡུག་ན་ཡག་ག་བྱས་ཨ་ནི། དེ་འདྲའི་འབྲས་བུ་དང་། བསྒྲུབ་བྱ་མཐར་ཐུག་རྣམ་མཁྱེན་གྱི་གོ་འཕང་དེ་སྒྲུབ་པར་བྱེད་པའི་ཨ་ནི་ཐབས་དེ། ཨ་ནི་བྱམས་ཀྱི་བྱང་ཆུབ་ཀྱི་སེམས་དང་ཨ་ནི་སྟོང་ཉིད་ཀྱི་ལྟ་བ། འོ་དེ་གཉིས་པོ་དེ་ཨ་ནི་ད་མ་སྐྱེས་པ་སྐྱེས། སྐྱེས་པ་གོང་ནས་གོང་དུ་འཕེལ་བའི་ཐོག་ནས་ཨ་ནི་ད་ཐབས་ཤེས་ཟུང་འབྲེལ་གྱི་ལམ་ལ་བསླབས་ནས་ཨ་ནི་རྣམ་མཁྱེན་རྒྱལ་བའི་གོ་འཕང་ཨ་ནི་ཐོབ་དགོས་ཀྱི་རེད་གསུངས་ཡིན་པ་རེད། ད་དེ་འདྲའི་འབྲས་བུའི་ལམ་ཆ་ཚང་བ་ཅིག་ཨ་ནི་བོད་གངས་ཅན་གྱི་ལྗོངས་ལ་ཡོད་བསྡད་པའི་སངས་རྒྱས་ཀྱི་བསྟན་པ་དེ་ལམ་ཆ་ཚང་བ་དེ་བཤད་ཀྱི་ཡོད་རེད། དེ་ཡང་ཨ་ནི་ཐེག་པ་ཆེ་ཆུང་སྔགས་དང་བཅས་པ་ཆ་ཚང་བ་ཅིག་ཆགས་བསྡད་ཡོད་རེད། ཨ་ནི་ད་ཐེག་པ་ཆུང་ངུའི་ལམ་དེ་ཐུན་མོང་གི་ལམ་ལྟ་བུ་རེད། སྔོན་འགྲོ་ཡིན་པ་རེད། ཐུན་མོང་གི་ལམ་ལ་བརྟེན་ནས་ད་ཐེག་པ་དམན་པའི་ཐེག་པ་དམན་པ་དང་ཐུན་མོང་བའི་ད་ལམ་དེ་ལ་བརྟེན་ནས་ཨ་ནི་ཚེ་འདིའི་སྣང་ཞེན་ལྡོག་ཡག་ཕྱི་མའི་སྣང་ཞེན་ལྡོག་ཡག་དེའི་ཐོག་ནས་ངེས་འབྱུང་གི་བསམ་པ་སྒྲུབ། དེ་ནས་ཨ་ནི་ཐེག་པ་ཆེན་པོའི་ལམ་གྱི་ད་ཨ་ནི་བྱམས་པ་དང་སྙིང་རྗེ་རྩལ་དུ་བཏོན་ནས་ཨ་ནི་བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་ཟེར་དེ་དེ་གསུང་གི་ཡོད་པ་རེད། ད་དེ་ལམ་གྱི་དངོས་གཞི་འདྲ་བོ་རེད། དེ་ནས་སྔགས་ཀྱི་ཐེག་པ་དེ་དེའི་བསླབ་བྱའི་ཁོངས་ལ་སླེབས་ཀྱི་ཡོད་རེད། མདོར་ན་ཐེག་པ་ཆེ་ཆུང་སྔགས་དང་བཅས་པ་འདི་ཡིས་དེ་ཨ་ནི་བྱང་ཆུབ་ཀྱི་སེམས་ཨ་ནི་མ་སྐྱེས་པ་སྐྱེད་པར་བྱེད་པའི་སྔོན་འགྲོ་དང་དངོས་གཞི་དང་ཨ་ནི་དེ་སྐྱེས་ནས་ད་བསླབ་བྱ་ལ་ཇི་ལྟར་སློབ་པའི་ཨ་ནི་རིམ་པའི་སྒོ་དེ་ཡིས་དེ་ཨ་ནི་གསང་སྔགས་ཀྱི་ཆོས་བྱས་བྱས། མདོར་ན་ཐེག་པ་ཆེ་ཆུང་སྔགས་དང་བཅས་པ་འདི་ཡིས་དེ་བྱང་ཆུབ་ཀྱི་སེམས་ཀྱི་སྔོན་འགྲོ་དང་དངོས་གཞི་དང་ཨ་ནི་བསླབ་བྱ་བྱས་བྱས་དེ་འདྲ་ཅིག་ཡིན་པ་རེད། དེ་ལྟ་བུའི་ཨ་ནི་ང་རང་ཚོ་བོད་གངས་ཅན་གྱི་ལྗོངས་ལ་ཡོད་བསྡད་པའི་སངས་རྒྱས་ཀྱི་ཆོས་ཚུལ་བོད་ཀྱི་སྤུས་དག་པོ་དཔེ་རྒྱ་ཆེན་པོ་གཏིང་ཟབ་པོ་འོ་དེ་འདྲ་ཞིག་ད་ཡོད་བསྡད་པའི་ཆོས་དེ་ཨ་ནི་འཛམ་བུ་གླིང་འདིའི་སྒང་ན་ཆོས་བཟང་པོ་ཅིག་ཡོད་པ་ཙམ་གྱིས་མི་ཆོག་པ་རང་གི་ཆོས་དེ་ཨ་ནི་མཇལ་བ་ཅིག་དང་ཆོས་དེ་སྒྲུབ་མཁན་གྱི་སྒྲུབ་ཐུབ་ཡག་གི་ཨ་ནི་རྟེན་ཅིག་རྙེད་མེད་ན་ཕྱི་མཐའ་མེད་པ་རེད། ཨ་ནི་ང་རང་ཚོ་དེ་ཡིན་དེ་དེ་འདྲའི་འདྲ་བོའི་ད་ཆོས་ཚུལ་ཟབ་ལ་རྒྱ་ཆེ་བ། བསམ་བློ་བཏང་ན་དཔྱད་པ་བྱེད་ཡ་ཡོད་བསྡད་པ། ད་དཔྱད་དོན་ཨ་ནི་རྒྱུད་ཐོག་ལ་སྦྱར་ན་སེམས་དུལ་རྒྱུ་ཡོད་བསྡད་པ། དེ་ལ་བརྟེན་ནས་རང་གཞན་ཀུན་གནས་སྐབས་དང་མཐར་ཐུག་ལ་བདེ་བ་ཅིག་གི་དེ་འདྲས་ཀྱི་ད་ཐབས་ཚུལ་བཤད་བསྡད་ཡག་གི་ཆོས་ཚུལ་ཅིག་ཆགས་ཏེ་ཆོས་ཚུལ་དེ་འདྲས་ཅིག་ད་ང་རང་ཚོས་ག་སོགས་རེད་བོད་ཀྱི་བསམ་ཐུབ་ཡག་ཅིག་དང་དེ་འདྲས་ཀྱི་ཆོས་ཚུལ་ཅིག་ད་མཇལ་བསྡད་སའི་ད་ཡུལ་ལ་སྐྱེས་ནས་མདོར་ན་ང་རང་ཚོས་ཨ་ནི་རྣམ་མཁྱེན་སྒྲུབ་ནུས་པའི་རྟེན་ཨ་ནི་སྒོ་ཐམས་ཅད་ནས་ཕུན་སུམ་ཚོགས་པ་དེ་འདྲས་ཅིག་ང་ཚོས་ཐོབ་བྱས་བསྡད་ཡོད་པ་རེད། ད་དེ་ཡང་ད་ཁྱེད་རང་ཚོ་ད་ཕྱི་རྒྱལ་གྱི་དེ་སྔ་སངས་རྒྱས་ཀྱི་ཆོས་མེད་སའི་ད་ལུང་པའི་ནང་ནས་ད་དེར་སྐྱེས་སའི་འཛམ་བུ་གླིང་འདི་གནས་ཚུལ་གཅིག་གཅིག་གི་ད་ཤེས་ཡག་དེ་གོ་ད་ཞེ་པོ་ཅིག་གི་བོད་སྐད་ད་ལས་སླ་པོ་ཅིག་ད་གོ་ཁྱབ་ཆེན་པོ་ཅིག་ཆགས་ནས་ཡོང་བ་ཡིན་དུས་དེ་འདྲའི་གི་རྐྱེན་པས་ད་ཅིག་སངས་རྒྱས་ཀྱི་ཆོས་ཕ་མེས་ནས་འབྲེལ་བ་ཡོད་མ་རེད་དེ། ཡིན་ནའི་ད་ཅིག་སོ་སོ་ཡང་སངས་རྒྱས་ཀྱི་ཆོས་ལ་ཡང་དོ་སྣང་རུ་གསར་པ་སླེབས་བྱས། དེ་འདྲ་གི་ཐོག་ནས་དེ་རིང་དེ་ཁྱེད་རང་ཚོ་ཨ་ནི་ཡུལ་ཐག་རིང་པོ་ནས་ཨ་ནི་དཀའ་ངལ་མང་པོ་ཁྱད་དུ་བསད་ནས་ད་དེ་ཡོང་བསྡད་པ་ཅིག་ད་ཚོ་ཁག་ཅིག་སླེབས་བསྡད་ཡོད་རེད། ས་ད་གཞི་རྐང་ཡིན་ནི་རང་རང་སོ་སོའི་ཕ་མེས་ཀྱི་ཆོས་དེ་ག་སོ་སོ་རང་བཞིན་གྱི་ད་གོམས་བསྡད་པ་ཅིག་ད་ཨ་ནི་ཁོ་ཅིག་འདྲིས་བསྡད་པ་ཅིག་ཡིན་པ་ཡིན་དུས་ཙང་ནས་སོ་སོ་ཕ་མེས་ཀྱི་ཆོས་དེ་ག་བྱས་བསྡད་ན་ཕལ་ཆེར་རན་པ་རེད། ཁོ་བརྟན་པ་རུ་ཞུ་ཡག་རེད། རེད་དེ་ཡིན་ནའི་ད་མི་རང་རང་སོ་སོའི་ཁམས་དང་མོས་པ་སྣ་ཚོགས་ཡིན་པ་ཡིན་དུས་ཡང་ཅིག་རིགས་ཁ་ཤས་རྒྱུ་མཚན་ལ་ཡ་ཅིག་ཨ་ནི་དམིགས་བསལ་གྱི་དོ་སྣང་རུ་ཡོད་པ་བྱས། དཔྱད་པ་བྱེད་ཡག་ལ་ཞེ་དྲག་དགའ་པོ་ཡོད་བསྡད་པ་དེ་འདྲའི་གི་ཨ་ནི་སངས་རྒྱས་ཀྱི་ཆོས་ཀྱི་ནང་ལོགས་ལ་ དཔྱད་པ་བྱེད་ཡ་དེ་མང་པོ་ཡོང་གི་ཡོད་པ་ཡིན་དུས་ཙང་ནས་ཡང་དེ་འདྲས་ཀྱི་ཐོག་ནས་ཡང་དམིགས་བསལ་གྱི་མོས་པ་རོ་ཆགས་བསྡད་པ་དེ་འདྲས་ད་ཁོ་ཡོང་གི་རེད། ད་དེ་འདྲས་ཡིན་པ་ཡིན་དུས་ད་ཁྱེད་རང་ཚོ་དེ་ད་སངས་རྒྱས་ཀྱི་ཆོས་ལ་ཡང་དམིགས་བསལ་དོ་སྣང་རོ་བྱས་བྱས་དེ་འདྲས་ཅིག་གི་ཐོག་ནས་ད་དེ་རེད་དེ་འཛོམས་བསྡད་ཡོད་རེད། དེ་རིང་ད་འཆད་པར་འགྱུར་བའི་ལམ་རིམ་ཆེན་མོ་ད་ཆ་ཚང་དབྱིན་ཇི་ནང་ལ་ཡ་ཆ་ཚང་ད་བསྒྱུར་བྱས་འདུག་ག། ཁྱེད་རང་ཚོ་མང་ཆེ་ལམ་རིམ་ཆེན་མོ་དབྱིན་ཇི་ནང་བསྒྱུར་བྱས་པ་དེ་ཡོད་པས། འདུག་ག་ཡ། ཡ། བྱས་བྱས་ད་དཔེ་ཆ་ཡོད་པ་ཡིན་དུས་ཁོ་ལས་སླ་པོ་རེད། དེ་མིན་གྱི་ཁྱེད་རང་ཚོ་དེ་སོག་རིགས་ག་རུ་ཡོད་ས་རེད། ད་ག་རུ་རེད། ཨ་ནི་སོག་པོ་ད་ག་ནང་བཞིན་གྱི་ཨ་ནི་རུ་སུའི་ཁོངས་ཀྱི་སོག་རིགས་ཟེར་བྱས་ཁྱེད་རང་ཚོ་ག་རུ་ཞིག་སླེབས་ཡོད་ས་རེད། ད་ཁྱེད་རང་ཚོ་དེ་གྱིས་དེ་རྩ་བ་ད་སོ་སོའི་ཕ་ཡུལ་ལས་ཨ་ནི་བོད་ཡིག་ཁོ་ར་ད་བལྟས་བསྡད་ཀྱི་ཡོད་རེད་པ། སྐད་ད་མི་འདྲ་རེད་དེ། ཡིན་ནའི་ད་བོད་ཡིག་ཐོག་ནས་ཁོ་ལྟ་གི་ཡོད་པ་ཡིན་དུས་ཁྱེད་རང་ཚོ་ཏོག་ཙམ་དྲག་གི་རེད། ད་ཡིན་ནའི་ངས་མར་འགྲེལ་བཤད་ཁོ་ད་ངས་མར་ག་ཚོད་བོད་སྐད་དབུས་སྐད་ཁོ་ཕལ་སྐད་ཞིག་རྒྱབ་བསྡད་དུས་ཙ་ནས་ཁྱེད་རང་ཚོ་གོ་མ་གོ་ཡོད་འགྲོ་དེ། ཡང་ཕར་ཚུར་ཅིག་ཁྱེད་རང་ཚོ་གཅིག་གཅིག་སྐད་ཤེས་པ་ཚོས་ད་དེར་སྐད་ས་ང་ཚོ་གྲྭ་ས་ཚོའི་ནང་ལོགས་ལ་ཡ་སོག་པོའི་གྲྭ་རྒྱུན་ད་གང་འཚམ་གྱི་ད་ཕོན་ཆེན་པོ་རུ་སླེབས་ཀྱི་ཡོད་རེད། ཙང་ཁྱེད་རང་ཚོས་སྐད་ཤེས་པ་ཡིན་ཙང་གཅིག་གཅིག་རོགས་བྱས། ཤེས་སོང་ང་། བྱས་པ་ད་འདི་འདྲ་ཅིག་རེད། ཨ་ནི་ལྷག་པར་དུ་གྱུར་པ། ཨ་ནི་ད་བོད་གངས་ཅན་གྱི་ལྗོངས་ནས་ད་ལྟ་རང་དབང་བྲལ་བྱས། ཨ་ནི་ཆོས་བྱེད་ཡག་ལ་ཡ། ཅིག་ཆོས་བཤད་མཁན་ཉུང་ཉུང་རེད། ཆོས་བཤད་མཁན་བྱས་པ་ཡིན་ནའི་ཅིག་ཉན་ཡག་ལ་ཡ། ཅིག་ད་ཁོ་དཀའ་ངལ་ཡོད་བསྡད་པ། ད་དེ་རིང་ཁ་སང་བོད་ཀྱི་སངས་རྒྱས་ཀྱི་ཆོས་དེ་ཡང་དམིགས་བསལ་ཅིག་རྒྱལ་གཅེས་ཆོས་གཅེས་ཅིག་དགོས་ཀྱི་ཡོད་རེད། ཅིག་རྒྱལ་ཁབ་ལ་གཅེས་པ། གུང་ཁྲན་ཏང་ལ་གཅེས་པ། དེ་འདྲ་ཅིག་གི་ཐོག་ནས་ད་ཨ་ནི་ཆོས་བྱེད་མཁན་ཅིག་དགོས་ཀྱི་ཡོད་རེད། དེ་ཁག་པོ་རེད། གུང་ཁྲན་ཏང་གིས་ཆོས་ཟེར་ཡ་དེ་དུག་རེད་ཟེར་གྱི་ཡོད་རེད། ཨ་ནི་ཆོས་ཟེར་ཡ་དེ་ཕན་ཐོགས་ཡོད་མ་རེད་ཟེར་གྱི་ཡོད་རེད། ཟེར་བ་ཙམ་དུ་མ་ཟད་པའི་ཆོས་བྱེད་མཁན་འདས་པའི་ལོ་50ལྷག་ཙམ་དེའི་རིང་ལ། ཆོས་བྱེད་དགེ་འདུན་པ་མང་པོ་ཞེ་པོ་ཅིག་ད་བཙོན་ལ་བཅུག་དགོས་ཡ་བཙོན་ལ་བཅུག། དམར་བསད་བཏང་དགོས་ཡ་དམར་བསད་བཏང་། སྡུག་བསད་བཏང་དགོས་ཡ་སྡུག་བསད་བཏང་བྱས་དེ་འདྲ་ཅིག་འོག་ནས་ཁག་པོ་རེད་པ། འདི་འདྲ་དེ་ལ་ཡ་གཞན་ཤ་ཚ་ཡོད་བསྡད་པ། དེའི་ཐོག་ནས་ཡང་ཆོས་བྱེད་ཡ་ཟེར་མཁན་དེ་ད་ཁོ་དཀའ་ལས་ཁག་པོ་རེད། ས་དེ་འདྲ་ཡིན་དུས་ད་ཡིན་ནའི། གང་ལྟར་ཁྱེད་རང་ཚོ་དེ་ཡིན་དེ་ད་དེ་སྔ་ཅིག་ད་ཆོས་ད་ཤ་ཤ་རྒྱུས་ཀྱི་མེད་པ་བྱས་དད་པ་ནི་ཞིབ་ཞིབ་བསྡད་ཀྱི་ཡོད་རེད། མིས་ཆོས་མ་བྱས་ཆོས་སྡུག་ཅག་རེད་ཟེར་ལབ་དུས་ཕལ་ཆེར་དད་པ་ཆེ་རུ་འགྲོ་གི་ཡོད་ས་རེད། ས་དེ་འདྲ་ཡིན་དུས་ཁྱེད་རང་ཚོ་དེ་ཡིན་དེ་ད་དེར་དེ་གོ་སྐབས་ཅིག་ད་བྱུང་བ་རེད། དེ་ནས་ཚུར་ཡོང་ཡང་དཀའ་ལས་ཁག་པོ་རེད། ཉེན་ཁ་ཡང་ཡོད་རེད། ཞེད་སྣང་ཞེ་དྲག་བྱེད་དགོས་རེད། རེད་དེ་ཡིན་ནའི་ད་བློས་བཏང་བྱས་དེ་ཡོང་བ་རེད། ཨ་ནི་ལྷག་པར་ཁ་བྲལ་རིང་ལུགས་པ། ཨ་ནི་ཏཱ་ལའི་ལོག་སྤྱོད་པ་ཐུག་ཡ་དེ་ཁྱེད་རང་ཚོ་ཉེན་ཁ་ཡོད་རེད། ཡིན་ནའི་ད་བློས་བཏང་བྱས་དེ་ཡོང་བ་རེད། ད་དེ་རེད་དེ། དེ་བཞིན་གྱི་ཅིག་ལ་དྭགས་ཁུལ་དེ་བ་ནས་ད་ག་ངས་ལ་ང་ཚོ་ཆོས་འཕེལ་ཟེར་བ་ལ། ད་གཟུགས་པོ་ཨོ་ཙི་འདུག་གས། ཨོ་ཙི་འདུག་གས། ཁ་སང་འདབ་ཆགས་ཆེན་པོ་མ་རེད། ད་ཡག་པོ་དྲག་འདུག་གས། ང་ཚོ་དངོས་གནས་བློས་ཐུབ་ཀྱི་གྲོགས་པོ་ཡིན། ད་ཁྱེད་རང་ཚོ་ཆོས་འཕེལ་ཟེར་བས་མཚོན་པའི་ཁྱེད་རང་ཚོ་ད་ལ་དྭགས་ཨ་ནི་དེ་བཞིན་ཁ་ཤ་ཁུ་ནུ་དེ་འདྲ་ནས་ཡོད་ཤས་ཆེ། ང་ཚོ་ཚང་མ་ལོ་ཧི་མ་ལ་ཡའི་རི་རྒྱུད་ཀྱི་ད་ཕ་མེས་ནས་མར་བྱས་བོད་ཀྱི་སངས་རྒྱས་ཀྱི་ཆོས་དང་ང་ཚོ་གཅིག་པ་ཆགས་བྱས་དེ་འདྲ་རེད། ང་རང་སྒེར་གྱི་ངོས་ནས་ཆ་བཞག་པ་ཡིན་ན་ཡང་ངའི་མི་ཚེ་འདི་ལ་ཡ་ཅིག་ཆོས་རྩ་ཆེན་པོ་དེ་འདྲ་ཞུ་སའི་བཤེས་གཉེན། ཨ་ནི་ཁུ་ནུ་བླ་མ་རིན་པོ་ཆེ་བསྟན་འཛིན་རྒྱལ་མཚན་དང་། ཨ་ནི་ཁུ་ནུ་བླ་མ་རིན་པོ་ཆེ་རིག་འཛིན་བསྟན་པ་གཉིས་ཆར་ལོ་ཡུལ་ཕྱོགས་དེ་བ་ནས་ཕེབས་པ་རེད། ཕྱིས་སུ་ད་ངས་ཡང་གསུང་ཆོས་ཞུ་ས་ཅིག་རི་རྫོང་རིན་པོ་ཆེ་ཡང་དུ་ལ་དྭགས་ཆགས་བསྡད་ཡོད་རེད། བཀའ་དྲིན་ཆེན་པོ་ཡིན།